རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་VOA ཨ་རི་རླུང་འཕྲིན་ཁང་གི་རེས་གཟའ་ཟླ་བའི་ཀུན་གླེང་ལས་རིམ་དེ་གཙོ་སྐྱོང་ཞུ་གི་ཡོད། ང་འཇམ་དབྱངས་རྒྱ་མཚོ་ཡིན། ད་རེས་ཀྱི་ཀུན་གླེང་ལས་རིམ་འདིའི་ཐོག་ལ་ཡིན་མིན་ན། གཞས་ཚིག་རྩོམ་འབྲིའི་སྒྱུ་རྩལ་དང་དེའི་སྤྱི་ཚོགས་ལ་ཤུགས་རྐྱེན་ཟེར་བའི་དེའི་སྐོར་ལ་ཡང་རྒན་སེར་ཤུལ་རབ་གསལ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། སྔོན་ལ་ཡང་ངས་རྒན་ལགས་ངོ་སྤྲོད་སྙིང་བསྡུས་ཞུས་པ་ན། ད་རྒན་ལགས་དེ་ཆ་བཞག་པ་ཡིན་ན། བོད་ཕྱི་ནང་གཉིས་ཀ་ནས་ད་ཅིག་གཞས་པ་གཞས་མ་མང་པོས་ཀྱིས་བཏང་གནང་ཡག་གི་གཞས་ཚིག་བརྒྱ་ཕྲག་བརྒལ་བ་འདུག་ཟེར་རྩོམ་འབྲི་གནང་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་བོད་པའི་སྙན་ངག་དང་སྐད་ཡིག་དེ་འདྲའི་སྐོར་ལ་ཡིན་པ་ཡིན་ནའི་ཕྱག་དེབ་གསུང་ཚིག་དེ་འདྲ་བརྩམས་གནང་ཡོད་རེད། ད་དེ་ངས་རྒན་ལགས་ངོ་སྤྲོད་སྙིང་བསྡུས་ཀྱི་ཚུལ་དུ་འདུག་ཞུས་པ་ཡིན། ཐོག་མ་ངས་རྒན་ལགས་ལ་ཡང་བཀའ་འདྲི་ཞུ་ཡག་དེ། ད་རྒན་ལགས་ཁྱེད་རང་སྤྱིར་བཏང་ག་རེ་ཟེར་རེད། དགེ་འདུན་པ་ཞིག་རེད་པ། ད་ཨ་ནི་དེ་བྱེད་དུས་ཙ་ནས། གཞས་ཟེར་ཡ་དང་དགེ་འདུན་པའི་སྤྱི་ཚོགས་ཟེར་ཡ་དེ་རྩ་བའི་ད་དེ་ངའི་གི་ལྟ་ཚུལ་ལ་ཡང་ག་རེ་ཟེར་རེད། ཕྲན་བུ་ལོགས་ཀ་ཡིན་པའི་སྣང་བ་རེད། དེ་ཡིན་པ་ཡིན་ནའི་རྒན་ལགས་ཁྱེད་རང་གཞས་ཚིག་རྩོམ་འབྲིའི་གི་སྒྱུ་རྩལ་ནང་ལོགས་ལ་ཡང་ད་ཐོག་མ་དོ་སྣང་སླེབས་སྟངས་ཟེར་ནའི་འདྲ་མི་འདུག་དེའི་ཐོག་ལ་ཡང་འབྲེལ་བ་བྱུང་སྟངས་དེ་ང་ཚང་ཚོ་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ལགས་སོ། ད་ང་དང་གཞས་ཚིག་བར་གྱི་འབྲེལ་བ་ཟེར་ན་རེད། རྩོམ་རིག་བར་གྱི་འབྲེལ་བ་བྱུང་སྟངས་དེ། རྩ་བའི་ཆ་ནས་ད་ང་2011ལོ་ཡ་ནས་ཕྱི་ལོགས་ལ་སླེབས་པ་དེ་འདྲ་ཅིག་རེད། བྱས་དུས་ཙམ་པ་ལ་སྐབས་དེ་དུས་རྩ་བའི་ཆ་ནས་ང་རང་གི་ངོས་ནས་ཀྱི་གཞས་ཚིག་འབྲི་ཡ་དང་རྩོམ་རིག་འབྲི་ཡ་དང་དེ་འདྲའི་གི་ཆ་རྐྱེན་གང་མེད། ཨ་ནི་སོ་སོ་སློབ་སྦྱོང་གི་ངོས་ནས་ཡིན་པ་སོ་སོ་གི་མིང་དེ་དག་ཆ་ལྡན་པ་ཅིག་འབྲི་ཤེས་ཀྱི་མེད་ར། བྱས་དུས་ཙམ་པ་ལ་ད་དེ་ནས་ངའི་གི་རྩ་བའི་གི་རྩོམ་རིག་འགོ་བཙུགས་ཡ་དེ། པཎ་ཆེན་རིན་པོ་ཆེའི་ལོ་རྒྱུས་དང་ད་དེ་ནས་འབའ་ཕུན་ཚོགས་དབང་ཆེན་གྱི་ལོ་རྒྱུས་དང་། ནས་ནགས་ཚང་ཞི་ལུའི་སྐྱིད་སྡུག་ལ་སོགས་པ་ད་ང་ཚོ་མི་རིགས་ཀྱི་ལོ་རྒྱུས་ཅིག་ཡོད་ར། དེ་འདྲའི་མང་པོ་ཅིག་ཀློག་དེ་འདྲའི་བྱས་ནས་ནི་སོ་སོ་གི་སེམས་ཚོར་དེ་སྐད་དང་ཡི་གེ་དང་འབྲེལ་བའི་མི་རིགས་ཀྱི་བདེ་སྡུག་དེ་ཡིག་ཐོག་ལ་ཕབ་ཡ་གི་འགོ་བཙུགས་ཡ་ད་དེའི་ཚོར་བ་ཅིག་མང་པོ་ཅིག་རང་ཤུགས་སླེབས་ཡོང་འདུག་དེ་འདྲའི་བྱས་ནས་ནི་ད་ངས་སྐད་འཕྲིན་དང་དེ་འདྲའི་གི་རྒྱབ་ལོགས་ལ་ཡི་གེ་མང་པོ་ཅིག་བྲིས། ཨ་ནི་གཞས་པ་གཞས་མ་དེ་ཚོ་ད་དང་པོ་སོ་སོ་གི་ཕ་ཡུལ་གཅིག་པུའི་གཞས་པ་གཞས་མ་ལ་སོགས་པ། དེ་ཚོ་གི་ཨ་ནི་གཞས་ཚིག་འབྲི་རོགས་བྱེད་ཟེར་ནས་ལབ་གི་འདུག་བྱས་དུས་ཙམ་པ་ལ་ཨ་ནི་ད་ངས་གཞས་ཚིག་གཅིག་བྲིས་གཉིས་བྲིས། དེ་ནས་ཁོ་རང་ཚོ་གི་ད་ཚིག་བདེ་བོ་དང་ལན་བདེ་བོ་འདུག་ལབ་གི་འདུག་གོ་བདེ་བོ་འདུག་ལབ་གི་འདུག་ར། དེ་འདྲའི་བྱས་ནས་ཨ་ནི་ད་ངས་ད་ལྟ་བར་དུ་གཞས་ཚིག་བྲིས་ཡག་གི་དེ་འདྲའི་ཅིག་རེད། ལའོ་རྒན་ལགས། ད་དེ་བྱེད་དུས། རྒན་ལགས་ཀྱི་ལོ་རྒྱུས་གསུང་དུས་ཙང་ཏོག་ཙམ་ཧང་སང་རེད། དང་པོ་རྒན་ལགས་རྒྱ་གར་ནང་ལོགས་སླེབས་དུས་ཙང་ནས་གཞི་ནས་ད་སོ་སོ་གི་དག་མིང་གི་དག་ཤེས་ལ་མ་ཤེས་ལ་མཐའ་མ་ད་ལྟ་གང་ལྟར་གཞས་ཚིག་བརྒྱ་ཕྲག་བརྒལ་བ་དེ་འདྲའི་གི་རྩོམ་ཐུབ་མཁན་འདྲ་ཆགས་པ་རེད་པ་ལ། ད་ད་ལྟ་ངས་བཀའ་འདྲི་ཞུ་ཡ་གཅིག་དེ་ག་རེ། སྤྱིར་བཏང་གཞས་ཚིག་ཟེར་ཡ་དེ། སྤྱི་ཚོགས་གཅིག་གི་གནས་སྟངས་མཚོན་ཡ་རེད། ད་ག་ནང་བཞིན་རྒྱལ་ཁབ་གཅིག་གི་ཆབ་སྲིད་ཀྱི་གནས་སྟངས་མཚོན་ཡ། ཨ་ནི་ད་ག་ནང་བཞིན་ཡང་ཕོ་མོའི་བརྩེ་དུང་མཚོན་ཡ་ལ་སོགས་པའི་ད་གང་ལྟར་གཞས་ཚིག་སྙན་པོ་གཅིག་དང་ཡག་པོ་ཞིག་ཆགས་ཡ་ལ་ཡ། སྤྱི་ཚོགས་ཀྱི་རྣམ་པ་མང་པོ་ཅིག་ལ་ཡ་དེ་ཅིག་རྒྱུས་ལོན་བྱེད་དགོས་རེད་ཆགས་འདུག་བ། སོང་ཙང་རྒན་ལགས་ཁྱེད་རང་གིས་དུས་རྒྱུན་གཞས་ཚིག་རྩོམ་འབྲི་གནང་དུས་ཙ་ནས་ད་གནས་སྟངས་དེ་ཚོའི་རིགས་ལ་ཡང་རྒྱུས་ལོན་གནང་སྟངས་དེ་ག་འདྲས་གནང་གི་དེ་ང་ཚོ་ངོ་སྤྲོད་ཞིག་གནང་དང་། ལགས་སོ། ད་ང་རང་གིས་གཞས་ཚིག་བྲིས་དུས་ཙམ་པ་ལ་རྩ་བའི་ཆ་ནས་ང་རང་གི་ག་རེ་ཟེར་ད། གཞས་ལེན་མཁན་ཁོ་རང་ཚོ་གི་ངོས་ནས་ཡང་ཁོ་རང་ཚོ་གི་འདོད་པ་ནང་བཞིན་བྱས་ནས་གཞས་ཚིག་བྲི་དགོས་ཡ་གཅིག་ཡོང་གི་རེད། དཔེར་ན་གི་ཕོ་མོ་གི་མཛའ་བརྩེ་ཡིན་པ་ཡིན་ན་ཁོ་རང་ཚོ་དེ་འདྲའི་སྐོར་ནས་བྲིས་ཤོག་ལབ་པ་ཡིན་ན་ངས་བྲི་གི་ཡོད་ར། ད་ག་ནང་བཞིན་གི་ད་མི་སྒེར་གི་སོ་སོ་གི་ཕ་ཡུལ་གི་བླ་མ་ཡིན་ན་རེད། ད་སོ་སོ་གི་ཕ་ཡུལ་རང་གི་བསྟོད་པ་དེ་འདྲའི་བྲིས་ཤོག་ལབ་དུས། རྣམ་པ་ཚོ་གི་ཚོར་བ་ནང་བཞིན་གྱི་དེའི་བྱུང་རིམ་དང་ལོ་རྒྱུས་དེ་ཚོ་ཞིབ་འཇུག་ཅིག་བྱས་དེའི་སྒང་ནས་བྲི་གི་ཡོད། ད་ང་རང་རང་གི་སྒང་ནས་གི་ད་གཞས་ཚིག་དེ་གི་རིན་ཐང་དེ་ཚང་མ་ང་རང་ཡོད་པའི་སྒང་ནས་བྲི་དགོས་ཀྱི་ཡོད་ན། གཙོ་བོ་ངའི་མི་རིགས་ཀྱི་སྐད་དང་ཡི་གེ་ཡོད་ར། ད་ང་ཚོ་ཅིག་གི་ཕོ་བྲང་པོ་ཏ་ལ་ལ་སོགས་པ་གངས་རི་དང་གཙང་བོ་དང་ད་ཆུ་ལ་སོགས་ཡོད་ར། དེ་འདྲའི་གི་བརྗོད་གཞི་བྱས་ནས་གི་ངས་གི་བྲི་གི་ཡོད། བྱས་དུས་ཙམ་པ་ལ་ད་སྤྱིར་བཏང་གི་སྤྱི་ཚོགས་ལ་ཁྱབ་ཚུལ་ཅིག་ཡོད་ར། གཞས་ཚིག་གི་ཁྱབ་ཚུལ་ཟེར་དེ་དེ་གཞས་ཚིག་ཡག་བཙོག་གཅིག་མ་རེད། ད་དཔེར་ན་ཡུལ་ལུང་བྱེ་བྲག་པ་གཅིག་གཞི་བཞག་བྱས་ནས་བྲིས་བཞག་ན་གཞས་ཚིག་དེ་ག་ཚོད་ཡག་ན་ཕལ་ཆེར་དེའི་ཡུལ་ལུང་བྱེ་བྲག་པའི་ཁྱབ་ཚུལ་མ་གཏོགས་འགྲོ་གི་མ་རེད། ད་ང་ཚོ་བོད་ཡོངས་རྫོགས་ལ་ཚོར་བ་ཡོད་རྒྱུ་དེ་འདྲ་ཅིག་དཔེར་ན་མི་རིགས་ཀྱི་སྐད་དང་ཡི་གེ་དེ་འདྲ་ཅིག་བྲིས་པ་ཡིན་ན་ག་ལ་གང་འཚམ་ལ་ཁྱབ་ཚུལ་ཡོད་རྒྱུ་ཅིག་ར། དེ་འདྲ་བྱས་དུས་ཙམ་པ་ལ་གཙོ་བོ་གཞས་ཚིག་ཟེར་དེ་ཡང་སྤྱི་ཚོགས་ཀྱི་དགའ་ཕྱོགས་དང་ཁ་མོས་དང་བསྟུན་ནས་བྲི་དགོས་ཡ་གཅིག་རེད། དཔེར་ན་ད་ལྟའི་ཆར་པ་ཡིན་ན་ཅིག་ཞི་བྲོ་འཁྲབ་ཡ་དང་མང་པོ་ཅིག་དགའ་བོ་འདུག་ཨ། ཨོ་དེའི་གི་ཁ་མོས་དང་བསྟུན་ནས་བྲི་དགོས་ཡ་ལ་སོགས་པ། ད་ཡང་ང་ཚོ་མི་རིགས་ཀྱི་བདེ་སྡུག་དང་རང་དབང་དང་ཅིག་ཡོད་ར། དེ་འདྲའི་སྐོར་ནས་ཡང་བྲི་ཡ་དེ་འདྲའི་ཡང་ཡོད་རེད། ལགས་སོ་རྒན་ལགས། ད་སྤྱིར་བཏང་རྒན་ལགས་གོང་དུ་ཞུས་པ་ནང་བཞིན་ད་རྒན་ལགས་ཁྱེད་རང་གིས་ད་ལྟ་ཅིག་གཞས་བརྩམས་གནང་ཡ་ད་རྦད་དེ་བརྒྱ་བརྒལ་བ་བརྒྱ་ཕྲག་བརྒལ་བ་དེ་འདྲ་བརྩམས་གནང་ཡོད་རེད་པ། ད་དེ་ཚོ་ཡིན་མིན་ནས་བོད་ནང་ལོགས་ཀྱི་གཞས་པ་གཞས་མོ་མང་པོ་བཏང་ཡོད་རེད། བཙན་བྱོལ་ནང་ལོགས་ཀྱི་གཞས་པ་གཞས་མོ་མང་པོ་བཏང་ཡོད་རེད་པ། ད་དེ་ཚོའི་ནང་ལོགས་ན་ད་གཙོ་བོ་གཞས་པ་གཞས་མོ་སུས་སུས་རྒན་ལགས་ཁྱེད་རང་བརྩམས་གནང་བའི་གཞས་ཚིག་དེ་ག་སུས་བཏང་ཡོད་རེད། དེ་ག་ང་ཚོ་ཅིག་ངོ་སྤྲོད་ཅིག་གནང་དང་། ལགས་སོ། ད་བོད་ནང་ལོགས་ན་ངེད་ཀྱིས་མར་བྲིས་བཞག་རྒྱུ་ད་དེ་ཚོ་གི་བྲིས་ཏེ་སྤྱིར་བཏང་གི་ང་ཚོ་གཞས་པ་ཤེར་བསྟན་ཡོད་པ། གཞས་པ་ཤེར་བསྟན་དང་གནམ་མཚོ་དང་བསོད་ནམས་ཆོས་སྒྲོན་ད་ག་ནང་བཞིན་གི་ཕུན་ཚོགས་སྒྲོལ་མ་ཟེར་ད་མང་པོ་བཏང་ཡོད་རེད། ད་བོད་ནང་ནས་སྤྱིར་བཏང་གི་མང་པོ་ཞིག་བཏང་ཡོད་རེད། ད་ཕྱི་ལོགས་ནས་གི་སྤྱིར་བཏང་གཞས་ཚིག་བྲི་རོགས་བྱེད་ལབ་ནས་དེ་འདྲའི་ཞེ་དྲག་མང་པོ་མི་འདུག་ར། བྱས་དུས་ཙམ་པ་ལ་ད་ངས་གོང་ས་མཆོག་གི་འཁྲུངས་སྐར་དེ་འདྲའི་སངས་རྒྱས་དངོས་བྱོན་ཟེར་ཡ་ཅིག་བྲིས་མྱོང་ཡོད། དེ་ཤེས་རབ་ཟེར་གཞས་པ་ཤེས་རབ་དང་ཁོ་རང་དགེ་ཕྲུག་ཅིག་ཡོད་རེད། དེ་བྲིས་ཡོད་རེད། ད་དེ་ལས་གཞན་པའི་གི་སྤྱིར་བཏང་གི་ག་རེ་དགེ་སློབ་ཉམས་བཞེས་ཟེར་ཡ་ཅིག་ངས་བྲིས་མྱོང་ཡོད། དེ་ད་དེ་གཞས་ཚིག་དེ་ཚོ་ང་རང་གི་ཚོར་བ་གཞིར་བཞག་བྱས་ནས་བྲིས་བཞག་རྒྱུ་རེད། དེ་ང་ཚོ་བླ་མ་ ངོ་སྤྲོད་བྱེད་ཡ་དང་ཁོར་ཡུག་ངོ་སྤྲོད་བྱེད་ཡ་དང་། དེ་ནས་སྐད་ཡིག་ངོ་སྤྲོད་བྱེད་ཡ་དང་ཕྲུ་གུ་ཆུང་ཆུང་དེ་ཚོ་ལ་དམིགས་ནས་རོ། ལྷག་དོན་དུ་ཕྱི་ལོགས་ན་ཡོད་པའི་འཚར་ལོངས་བྱུང་བའི་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ང་ཚོ་རིག་གཞུང་ངོ་སྤྲོད་བྱེད་ཡ་གི་ཆེད་དུ་བྲིས་བཞག་རྒྱུ་ད་དེ་འདྲའི་མང་པོ་ཡོད་རེད། ལགས་སོ། ཨ་ནི་ད་ལྟ་རྒན་ལགས་ཁྱེད་རང་གིས་ད་བརྩམས་གནང་པའི་གཞས་ཚིག་མང་པོ་ཞིག་དེ་འདྲས་བཏང་ཡོད་པ། ད་དེ་ཚོའི་དཀྱིལ་ནས་ཡང་རྒན་ལགས་ཁྱེད་རང་གིས་ཁྱེད་རང་ངོས་ནས་དགའ་མོས་བྱས་རེད། ད་ག་ནང་བཞིན་ཡང་མི་མང་ངོས་ནས་ཡང་ཅིག་དགའ་མོས་གནང་ཡག་གི་ཡང་ཅིག་གཞས་འདྲ་བོ་གྲགས་ཆེ་རེ་ཞིག་ཁ་ཤས་ཤིག་ག་འདྲ་འདྲ་ཞིག་ངོ་སྤྲོད་གནང་། ལགས་སོ། ད་བོད་ནང་ནས་ཀྱི་མཚོན་པ་ཡིན་ན་ཕལ་ཆེར་གྱི་བརྩེ་བའི་རྒྱན་ཆ་ཟེར་གྱི་ཡོད་རེད། གཞས་ཚིག་གི་ཁ་བྱང་དེ་ལ་བརྩེ་བའི་རྒྱན་ཆ་ཟེར། ད་དེ་ད་དང་པོ་གནམ་མཚོ་དང་དེ་ནས་བསོད་ནམས་ཆོས་སྒྲོན་གཉིས་བཏང་རེད། དེ་བྱས་ནས་གཞས་གདངས་བཏང་རེད། ད་དེ་བྱས་ནས་ཕལ་ཆེར་གཞས་པ་གཞས་མ་དེ་ནས་ད་ཕྱི་ལོགས་ན་བཞུགས་མཁན་རེད། བོད་ནང་ནས་ད་ཕལ་ཆེར་བསྐྱར་ལེན་བྱས་ནས་ཕལ་ཆེར་མི་60 70 80 ད་དེ་འདྲའི་ད་བསྐྱར་ལེན་བྱས་བཞག་འདུག་ངས་སྤྱིར་བཏང་དེ་པར་དེ་ཚོ་སྤྱིར་བཏང་ང་སྐད་འཕྲིན་མང་པོ་འབྲེལ་བ་ཡོད་ར། ཁོ་རང་ཚོ་ཁྱོད་གཞས་དེ་བཏང་བཞག་འདུག་ཁྱོད་གཞས་བཏང་བཞག་འདུག་ཟེར་བཏང་ཡོང་འདུག་དེ་ནས་ངས་པར་དེ་ཚོ་བསྡུ་རུབ་བྱས་ནས་གཅིག་བྱས་ཆ་ཚང་རག་མ་སོང་། ད་ཕལ་ཆེར་མི་60 70ཅིག་འདུག་བསམ་སོང་། དེ་འདྲའི་ཅིག་འདུག་ད་དེ་ཕལ་ཆེར་ངའི་གཞས་ཚིག་ནང་ནས་ཁྱབ་ཆེ་ཤོས་འདྲ་བོ་ཡིན་གྱི་རེད། དེ་ནས་ཕྱི་ལོགས་ནས་ད་ལྟ་འདི་སྐུ་མདུན་གྱི་འཁྲུངས་སྐར་སྐོར་ལ་བྲིས་མཁན་ཅིག་སངས་རྒྱས་དངོས་བྱོན་ཟེར་གྱི་ཡོད་རེད། དེ་ཕལ་ཆེར་གྱི་ཡུ་ཊུབ་གཅིག་གི་ནང་ལོགས་ལ་ཕལ་ཆེར་མི་འབུམ་གཅིག་གྲངས་ཙམ་བལྟས་ཡོང་འདུག་བསམ་སོང་། ཕལ་ཆེར་ད་དེ་འདྲའི་དེ་ཕལ་ཆེར་དོ་སྣང་འོ་ཙམ་ཆེ་ཙམ་རེད། ད་དེ་འདྲའི་གི་མཚོན་པའི་གི་མང་པོ་ཅིག་ཡོད་རེད། ལགས་སོ་རྒན་ལགས། ཨ་ནི་ད་ལྟ་རྒན་ལགས་ཁྱེད་རང་གིས་ད་ཅིག་གཞས་ཚིག་མང་པོ་བརྩམས་གནང་གི་ཡོད་རེད་བ། ད་དེ་གས་བོད་ཕྱི་ནང་གི་གཞས་པ་མང་པོས་འདི་བཏང་གནང་དུས་ཁོ་རང་ཚོས་ཀྱི་ཡང་ཅིག་དེ་གས་རང་འདོད་དེ་འདྲས་ལེན་གྱི་ཡོད་རེད། ཡང་རྒན་ལགས་ཁྱེད་རང་གིས་ཁོང་ཚོའི་གི་རེ་སྐུལ་གཞིར་བཟུང་ཡང་ཅིག་གཞས་ཚིག་བྲིས་གནང་གི་ཡོད་ན་དེ། ལགས་སོ། ད་ངས་དང་པོ་ད་སྤྱིར་བཏང་ད་བྲིས་ཡག་དངོས་གནས་ད་དངོས་གནས་གཞས་ཚིག་ད་མང་པོ་ཞིག་དཔེར་ན་ངས་གཞས་ཚིག་བྲིས་དུས་དང་པོ་ག་རེ་བྱེད། གཞས་ཚིག་ཅིག་བྲིས། དེ་ཡག་པོ་མེད་ན་ཡང་དེ་ལ་ཐ་སྙད་བརྗེ་པོ་བརྒྱབ། དངོས་གནས་ད་གཞས་ཚིག་ཅིག་ཡག་པོ་ཅིག་ཆགས་དགོས་ན་ཕལ་ཆེར་ངས་བསམ་ན་ཕལ་ཆེར་ཉི་མ་15 16ད་བརྒྱ་ཆ་100འགོར་གི་རེད་བསམ་འདུག་ཡག་པོ་ཅིག་ཆགས་དགོས་ན་ར། དེ་འདྲ་བྱས་ཏེ་མང་ཆེ་བ་དེ་ད་ངས་རེ་སྐུལ་གི་ཁོང་རང་ཚོ་འབྲི་རོགས་བྱེད། དེ་འདྲ་ཅིག་འབྲི་རོགས་བྱེད་ལབ་དེ་འབྲི་གི་ཡོད། མ་གཏོགས་ད་སོ་སོ་གི་དང་པོ་མང་པོ་བྲིས་ཨ་ནི་ཕར་སྤྲད་ཀྱི་ཡོད་ར་རེད། དེ་འདྲ་བྲིས་དེ་མེད། ད་ང་དེ་ཚོ་ཞེ་དྲག་རག་གི་མི་འདུག་དེ་འདྲ་བྱས་ཏེ་རྣམ་པ་ཚོས་རེ་སྐུལ་གཞིར་བཟུང་བྱས་ནས་འབྲི་གི་ཡོད། ཨ་ནི་ད་ལྟ་རྒན་ལགས་ཁྱེད་རང་གིས་ད་ཅིག་གཞས་ཚིག་བྲིས་པ་དེ་གས་བོད་ཕྱི་ནང་གཉིས་ཀའི་གཞས་པས་གཏོང་གི་ཡོད་རེད་བ། སོང་ཙང་དེ་བོད་ནང་ལོགས་ནས་གཏོང་མཁན་གྱི་གཞས་པ་ཁོ་རང་ཚོས་ཡང་ཅིག་རྒན་ལགས་ལ་རེ་སྐུལ་གནང་ཡ་དང་། ཡང་བཙན་བྱོལ་ནང་ལོགས་ལ་ཡང་ཅིག་གཞས་པའི་གི་རེ་སྐུལ་གནང་སྟངས་བར་ལ་ཡང་ཅིག་ཁྱད་པར་ཅིག་ག་རེ་འདུག་གཞས་ཚིག་ཁོང་ཚོས་ག་རེ་བྲིས་ཟེར་གི་ན་ཡང་ད་མི་གི་དགའ་ཕྱོགས་མ་འདྲ་མ་འདྲ་ཡོད་རེད་བ། ཁ་ཤས་མི་རིགས་ལ་ཡ་ད་ཅིག་འབྲེལ་བ་མི་རིགས་ཀྱི་རྩ་ཁ་སོ་འཐབ་རྩོད་དང་འབྲེལ་བ་ཡོད་མཁན་གྱི་གཞས་ཚིག་དེ་བྲིས་ཟེར་སྲིད་པ་རེད། ཁ་ཤས་ཀྱིས་ཡང་བརྩེ་དུང་དང་འབྲེལ་བ་ཡོད་མཁན་དེ་འདྲ་བྲིས་ཟེར་སྲིད་པ་རེད། ཁོང་ཚོའི་བར་ལ་ཡང་ཅིག་ཁྱད་པར་ཅིག་ག་རེ་ཡོང་གི་འདུག་ད་དེ་ཁྱད་པར་ཆེ་ཤོས་ཅིག་དེ་སྤྱིར་བཏང་གི་ད་སྔོན་མ་ཡིན་པ་ཡིན་ན་ཅིག་ང་ཚོ་མི་རིགས་ཀྱི་སྐད་ཡིག་ད་ཅིག་ཡོད་ར། ད་དེ་ཚོ་གི་སྐོར་དེ་བོད་ནང་ནས་ཀྱི་གཞས་པ་གཞས་མ་དེ་ཚོ་གི་མང་ཆེ་བ་སྐད་ཡིག་གི་སྐོར་དང་རིག་གཞུང་གི་སྐོར་དང་དེ་འདྲའི་འབྲི་རོགས་བྱེད་མང་པོ་གསུང་གི་འདུག་ད་ཕྱི་ལོགས་ན་བཞུགས་མཁན་དེ་ཚོ་གི་ཕལ་ཆེར་དེ་འདྲའི་ཁག་པོ་རེད་ཤག་དངོས་གནས་ཅིག་ང་ཚོ་གི་བོད་ཀྱི་ཅིག་རྒྱལ་ཁབ་ཤོར་སྟངས་རེད། ཨ་ནི་སྐུ་མདུན་རིན་པོ་ཆེ་ལ་བསྟོད་བསྔགས་རེད། ད་ག་ནང་བཞིན་ད་བླ་མ་མང་པོ་ཡོད་ར་རེད། དེ་ཚོ་ལ་སོགས་པ་དགོན་སྡེ་དང་ད་དེ་ལས་གཞན་ཕལ་ཆེར་མང་ཆེ་བ་ཅིག་མཛའ་བརྩེ་གི་སྐོར་དེ་འབྲི་རོགས་བྱེད་ཟེར་བ། དེ་ལས་ཀྱང་དཔེ་ཁ་སྐད་ཁོ་ལས་སླ་བོ་ཤོས་འབྲི་རོགས་བྱེད་དེ་འདྲའི་གསུང་གི་རེད། དེ་འདྲ་བྱེད་དུས་ཙམ་པ་ལ་སྤྱིར་བཏང་ད་ལྟ་ཕྱི་ལོགས་ན་བཞུགས་མཁན་དེ་འདྲའི་ཡང་གཞས་པ་གཞས་མ་སློབ་སྦྱོང་ཆེན་ཡོད་རེད། ནང་ན་ཡང་ཡོད་རེད་བ། ཡིན་ན་ཡང་རྩ་བའི་ཆ་ནས་ཕལ་ཆེར་ཅིག་ག་རེ་ཟེར་བ། ད་ཁོ་རང་ཚོས་གོ་བདེ་བོ་ཞེ་པོ་སྙན་པོ་ཞེ་པོ་འབྲི་རོགས་བྱེད་ལབ་དུས་ཙམ་པ་ལ་གཞས་པ་གཞས་མ་གི་སློབ་སྦྱོང་གི་ཆུ་ཚད་ཅིག་ཡོད་རེད། བོད་ཡིག་གི་ཆུ་ཚད་དེ་ཏོག་ཙམ་ཕྱི་ལོགས་ནས་ཞན་ས་རེད་བསམ་བསམ་ཅིག་འདུག་ད་རྩ་བའི་ཆ་ནས་སྤྱིར་བཏང་གི་མི་སྒེར་གྱི་ཐོབ་ཐང་ཅིག་རེད་ར། དེ་ཁོ་རང་ཚོ་གི་ག་རེ་བྲིས་ཤོག་ལབ་ན་ངས་རྩ་བའི་ཆ་ནས་གཞས་ཚིག་ལ་ད་ཏན་ཏན་རིན་པ་ལེན་གི་ཡོད་རེད་ར། སྔོན་མ་སྔོན་མ་དེ་རིན་པ་ལེན་གི་ཡོད་མ། ད་ཏན་ཏན་རིན་པ་ཏོག་ཙམ་ལེན་གི་ཡོད། སྤྱིར་བཏང་ཁྱབ་ཆེན་པོ་དེ་འདྲའི་མཛའ་མཐོན་པོ་ཟེར་མཁན་ལེན་གི་མེད། ལྷག་དོན་དུ་སྐུ་མདུན་རིན་པོ་ཆེ་ལ་བྲིས་ཡ་དེ་འདྲ་ཡིན་ན་ངས་རྩ་བ་ཉིད་ནས་ལེན་གི་མ་རེད། དེ་ལས་གཞན་པའི་ཡང་ཅིག་མི་དཔེ་དེ་དཔལ་འབྱོར་སྐྱོ་བོ་དེ་འདྲ་འདུག་ཨ། དཔེར་ན་དང་ཞིག་སྒང་ལ་འགྲོ་ན་འགྲོ་མི་ཐུབ་གི་དེ་འདྲ་ཡིན་ན་ངས་གཞས་ཚིག་ཡང་རིན་པ་མ་ལེན་ནས་ཁ་ཤས་ཁ་ཤས་བྲི་གི་ཡོད། དེ་འདྲ་བྱེད་དུས་ཙམ་པ་ལ་ད་སྤྱིར་བཏང་གི་མི་སྒེར་གྱི་ཐོབ་ཐང་རེད། དེ་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། བོད་ཡིག་ལ་ཅིག་འདུ་ཤེས་འཛིན་སྟངས་དང་ཤ་ཞེན་ཡོད་རེད་བ། ད་ཕལ་ཆེར་དེ་འདྲའི་གི་ཆ་ནས་ཏོག་ཙམ་ཏོག་ཙམ་ཁྱད་པར་ཡོད་ས་རེད་བསམ་བསམ་ཅིག་འདུག་ལགས་སོ། ཨ་ནི་རྒན་ལགས་ད་ད་ལྟ་ང་བཀའ་འདྲི་ཞུ་ཡ་ཅིག་དེ། ད་ཉེ་ཆར་རང་རྡ་རམ་ས་ལ་ཚོགས་པའི་བོད་པའི་སྒྱུ་རྩལ་པའི་དུས་སྟོན་ཐེངས་དང་པོ་དེ་ཚོགས་པ་རེད་བ། རེད་རེད། དེའི་ཐོག་ལ་རྒན་ལགས་ཁྱེད་རང་ཡང་ཅིག་གཞས་ཚིག་རྩོམ་འབྲིའི་སྒྱུ་རྩལ་པའི་ཐོག་འདུག་ཅེས་གདན་ཞུའི་གི་ཐོག་ནས་མཉམ་ཞུགས་གནང་ཡོད་རེད། སོང་ཙང་དེའི་སྐབས་ལ་ཡང་རྒན་ལགས་ཁྱེད་རང་གིས་ད་ཅིག་གཞས་པ་ང་ཚོ་བོད་པའི་གི་སྒྱུ་རྩལ་པ་རྒན་དར་གཞོན་གསུམ་མང་པོ་ཞིག་ཐུག་ཡོད་རེད་ལ། སྒྱུ་རྩལ་གྱི་རྣམ་པ་ཡིན་ནའི་མང་པོ་ཞིག་མཇལ་ཡོད་རེད་པ། སོང་ཙང་རྒན་ལགས་ཁྱེད་རང་དེའི་གི་ཐོག་ནས་དུས་སྟོན་དེའི་ཐོག་ནས་དམིགས་བསལ་གྱི་ཉམས་མྱོང་གསར་པ་རེ་ཞིག་ག་རེ་བྱུང་ཡོད་ན། ད་དེའི་གི་སྒང་ནས་གི་ང་རང་ལ་ཉམས་མྱོང་ཟེར་ན་རེད། འདང་ཙམ་ངས་ཅིག་འདུག་ར། ད་དེ་སྤྱིར་བཏང་ཕྱི་ལོགས་ན་བཞུགས་མཁན་དེ་འདྲའི་ད་དེ་ཚོ་ང་ཞེ་དྲག་ཆ་རྒྱུས་དམིགས་བསལ་ཞེ་དྲག་མེད། ད་ཁ་སང་ཁོང་གི་གསུང་བཤད་ཅིག་གནང་དུས་ཙམ་པ་ད་ངའི་གི་སྐད་ཆ་ནང་ནས་ག་རེ་ཟེར་དགོས་རེད། སེམས་མ་འཛུལ་ཤོས་ཟེར་ཅིག་ཡོད་ར། འདང་ཙམ་གི་ཡོད། གདངས་བརྩམས་དུས་ཙམ་པ་ལ་སོ་སོ་གི་ལས་ཀ་ལས་ཀྱི་ཡོད་ན་རེད། དེ་ལས་གཞན་པའི་ག་རེ་ཅིག་བྱེད་ཀྱི་འདུག་ན་གདངས་དེ་དྲན་པའི་ཁ་ཐུག་དེ་ལ་ད་ག་རང་ལས་མཚམས་བཞག་ནས་ཨ་ནི་ཕར་ནང་སོང་ཨ་ནི་སྒྲ་སྤར་ཡ་ད་ལྟ་ཅིག་ཡོད་རང་འཁྱུག་དེ་ད་ག་རང་རང་འཇགས་མར་བཞག་གི་ཡོད། དེ་མ་གཞི་ལས་ཀ་དེ་མཚམས་བཞག་ནས་ཡང་ཕྱིར་དེ་དྲན་དགོས་བསམ་ན་དྲན་གི་མི་འདུག་གསུང་གི་འདུག་དེ་དངོས་གནས་རེད་བསམ་གི་འདུག་གཞས་ཚིག་ཡིན་པ་ཡིན་ན་རྩོམ་ཡིན་པ་ཡིན་ན་ག་འདྲ་བྱས་ན་ཁ་ཐུག་གང་དྲན་པ་དེ་ཁ་ཐུག་མར་འཁྲིད་མ་ཐུབ་ན་ཁོ་བེད་སྤྱོད་བཏང་མ་ཐུབ་ན་ཨ་ནི་དེ་ཁྱོན་ནས་ཡོང་གི་མ་རེད་བསམ་གི་འདུག་ར། ད་དེ་ངའི་གི་བསམ་ཚུལ་ལ་ག་རེ་ཟེར་དགོས་ཅིག་ཚོར་ཤུགས་ཆེ་ས་ཅིག་ཡིན། དེ་ནི་རྣམ་པ་ཚོ་གདངས་མི་འདྲ་བ་ད་དེ་འདྲའི་དཔེ་མང་པོ་ཅིག་བཏང་གི་འདུག་ར། དེ་འདྲའི་ཅིག་ད་ཨ་ནི་ད་ང་རང་ངོས་ནས་ཚོར་ཤུགས་ཟེར་ན་ག་རེ་ཟེར་དགོས་ད་བསམ་ཚུལ་དེ་སྤྱིར་བཏང་གི་ད་གཞི་ནས་ང་ཚོ་ཚང་མ་སྐྱབས་བཅོལ་ཡོང་རེད། གཞི་ནས་གྲ་སྒྲིག་བྱེད་དགོས་རེད། ཚང་མ་ནར་སོང་དགོས་རེད་ར། ཡིན་ན་ཡང་ད་དེའི་སྐོར་ནས་ག་རེ་ཟེར་དགོས་ཅིག་ང་ཚོ་གི་ཚོགས་འདུ་དེ་འདྲའི་ཚོགས་དུས་ཙམ་པ་ལ་བོད་ཀྱི་རིག་གཞུང་གི་སྒང་ནས་ཚོགས་འདུ་ཚོགས་དུས་ཨ་ནི་ང་ཚོ་བུ་བུ་མོ་སུ་ཡིན་པ་ཡིན་ན་བོད་ཆས་གོན་ཡ། ད་ག་ནང་བཞིན་གི་བོད་ཡིག་བོད་སྐད་གཙང་མ་བཤད་ཡ། ཨ་ནི་གི་ཅིག་མིང་སྦྱར་ཡ་དེ་ཚོ་ཡང་ཅིག་ད་དབྱིན་ཇིའི་ཡི་གེ་བེད་སྤྱོད་བཏང་སྟངས་པ་ཅིག་རག་རེད། དེའི་སྒང་ལ་བོད་ཡིག་དེ་ཚོ་འབྲི་ཡ་ངེས་པར་དུ་གལ་ཆེན་པོ་རེད་བསམ་སོང་། ཚོར་བ་དེ་ང་ལ་རང་འཇགས་སླེབས་ཀྱི་འདུག་ཤུགས་ཆེན་པོ་ག་དུས་ན་རྟག་པར་ཡིན་སླེབས་ཀྱི་འདུག་ལགས་སེ། དེ་ནས་ད་ང་ཚོ་མཚམས་འདི་ནས་ད་མ་གཞི་རྒན་ལགས་ཁྱེད་རང་གིས་ད་ཅིག་གཞས་མང་པོ་ཅིག་གཞས་ཚིག་མང་པོ་བརྩམས་བྱས་ད་ཅིག་བོད་ཕྱི་ནང་གི་གཞས་མང་པོ་བཏང་ཡོད་རེད་པ། ད་ད་ལྟ་ང་ཚོ་དེ་དག་གི་ཁོངས་ནས་ད་རྒན་ལགས་ཁྱེད་རང་གིས་གཞས་ཚིག་བརྩམས། ཨ་ནི་བོད་ནང་ལོགས་ལ་ཡ་ད་གྲགས་ཅན་གླུ་བ་ཤེར་བསྟན་དང་ད་ནང་བཞིན་གནམ་མཚོ། བསོད་ནམས་ཆོས་སྒྲོན་ཁོ་རང་ཚོ་གསུམ་གྱིས་བཏང་པའི་བརྩེ་བའི་རྒྱན་ཆ་ཟེར་ཡ་གི་ཨ་ནི་གཞས་དེ་གི་དུམ་བུ་གཅིག་ལ་ཡ་ང་རང་ཚོ་མཉམ་པོ་གཟིགས་དང་། དེ་ནས་རྒན་ལགས་ད་ལྟ་ད་སྤྱིར་བཏང་ང་ཚོ་བོད་པའི་གི་བཤད་སྲོལ་ལ་ཡ་བོད་དེ་གླུ་གར་གྱི་རྒྱ་མཚོ་ཡིན་ཟེར་འདྲ་གསུང་སྲོལ་ཡོད་རེད། དེ་བྱེད་དུས་ཙ་ན་ང་རང་ཚོ་བོད་པའི་གི་གླུ་ཚིག་ལ་ཡིན་མིན་ནས་ད་ཁོ་ར་མཐའ་མེད་པ་ཅིག་ཡིན་འགྲོ་རེད་བསམ་རེད་དྲན་གྱི་འདུག་དེ་བྱེད་དུས་ད་རྒན་ལགས་ཁྱེད་རང་གི་དགོངས་ཚུལ་བྱས་པ་ཡིན་ན་ང་རང་ཚོ་བོད་པའི་གི་གཞས་ཚིག་བརྩམ་ཡག་དེ་འདྲའི་སྒང་ལ་ཡང་ཅིག་དམིགས་བསལ་གྱི་བསྟན་བཅོས་ཟེར་ནས་འདྲ་དེ་འདྲའི་གི་གཞུང་ལུགས་དེ་འདྲ་ག་རེ་ཡོད་རེད་པས། ཡང་ན་རྒན་ལགས་ཁྱེད་རང་གི་ངོས་ནས་ཡང་ཅིག་ད་ག་ནང་བཞིན་ཡང་ང་ཚོའི་ག་སོ་རེད་གཞས་ཚིག་གླུ་ཚིག་དེ་འདྲའི་བརྩམ་ཡག་ལ་ཡང་དམིགས་བསལ་གྱི་ཁྱད་ཆོས་རེ་ཞིག་ག་རེ་ཚང་དགོས་ཀྱི་ཡོད་པ་དྲན་གྱི་ཡོད་ལགས། ད་དེ་སྤྱིར་བཏང་ང་ཚོ་བོད་ཡིག་གི་སྒང་ནས་གི་ཞུས་པ་ཡིན་ན་ད་ང་ཚོ་ནང་ཆོས་ད་ཅིག་དེ་འདྲའི་ད་དཔེ་གཏིང་ཟབ་པོ་ཞིག་ཡོད་ར། ཡིན་ན་ད་ད་ལྟ་བར་དུ་ཁ་སྐོང་དགོས་ཡ་ཟེར་ན་རེད། ང་ཚོ་དཔེར་ན་རོལ་མོ་གི་བསྟན་བཅོས་ཡིན་ན་དཔེ་ཉུང་ཉུང་ཆགས་ཀྱི་ཡོད་རེད། ཟློས་གར་བསྟན་བཅོས་ལ་སོགས་པ་ད་དེ་ལས་གཞན་པའི་དཔེར་ན་མི་གཅིག་གི་ཁ་ལག་གསར་བ་ཞིག་བཟོ་དགོས་ན་དེ་བཟོ་སྟངས་ལ་སོགས་པ་ད་དེ་འདྲའི་སྐོར་དེ་བོད་ཡིག་དཔེ་ད་ང་ཚོ་གི་ཡར་ཁྱབ་པར་བྱེད་དགོས་ས་རེད་བསམ་བསམ་ཅིག་སླེབས་ཀྱི་འདུག་ར། དེ་འདྲ་ཅིག་ད་གཞས་ཚིག་གི་སྐོར་དེ་རྩ་བའི་ཆ་ནས་གཞས་ཚིག་དེ་ང་ཚོ་ཕྱི་ལོ་དུས་རབས་དང་པོ་གི་གནས་སྐབས་ནས་དར་གི་འདུག་བ། དེ་ད་ཏུན་ཧོང་ཡིག་རྙིང་དེ་འདྲའི་སླེབས་དུས་ཙམ་པ་ལ་ད་དེ་བ་ནས་མར་འགོ་བཙུགས་ནས་དར་གི་ཡོད་རེད། རྩ་བའི་ཆ་ནས་གཞས་ཚིག་ད་དེ་སྔོན་ན་ཡོད་སྲིད་པ་ར། ང་ཚོ་བོད་ལ་སྐབས་དེ་དུས་ནས་འགོ་བཟུང་ནས་མར་དར་གི་ཡོད་རེད། དེ་ནས་འབའ་བ་ཕུན་ཚོགས་དབང་རྒྱལ་གྱིས་ཨ་ནི་བོད་མི་གསར་བརྗེ་བ་ཟེར་དེབ་ཆེན་པོ་ཅིག་ཡོད། དེའི་ནང་ལོགས་ལ་ཡང་ཅིག་གཞས་ཚིག་མང་པོ་བྲིས། ད་ཁོང་ཟུང་འཇུག་བྱེད་ཡ་དེ་ཚོ་ཕལ་ཆེར་མང་ཆེ་བ་དེ་འདྲའི་སྒང་ནས་ཡོང་གི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ད་གཞས་ཚིག་ག་འདྲ་ཟེར་དགོས་རེད་བ། ད་ང་ཚོ་གི་ངོས་ནས་གི་ད་དེ་འདྲའི་གི་འགོ་ཁུངས་དེ་འདྲའི་ཟིག་ནས་མ་གཏོགས་གི་དཔེ་ཙི་གཞས་ཚིག་རང་གི་སྒང་ནས་བསྐྱར་ཞིབ་བྱས་བཞག་ཆོག་ད་དེ་འདྲའི་སྒང་ནས་དཔེ་ཉམས་ཞིབ་བྱེད་ཡ་གི་དེ་འདྲའི་དེབ་དེ་ཞེ་དྲག་མཐོང་ཡ་མི་འདུག་ད་ལྟ་སྤྱིར་བཏང་འདི་བོད་ཀྱི་དཔེ་མཛོད་ཁང་གི་པར་སྐྲུན་བྱེད་ཆོག་ད་ལྟ་གཏམ་ཚོགས་ཟེར་ཅིག་བ། དེ་འདྲའི་ཁ་ཤས་ནང་ལོགས་ལ་རོལ་མོ་གི་སྐོར་དང་ཅིག་ཟློས་གར་གི་སྐོར་དེ་ཁ་ཤས་ཁ་ཤས་ཅིག་འདུག་ད་ལྟ་རགས་བསྡུས་མ་ཤེས་ཞེ་དྲག་ཞིབ་ཚགས་མི་འདུག་ར། ངའི་བསམ་ཚུལ་ལ་དེ་འདྲའི་ཅིག་སྒྲིག་ཐུབ་ན་དཔེ་ཡག་པོ་ཡོད་ས་རེད་བསམ་འདུག་ད་གཅིག་བྱས་ན་སྤྱི་ཚོགས་ནང་ཡོད་ན་ཡང་ང་རང་གིས་མ་མཐོང་བ་ཡིན་སྲིད་པ་ར། ད་བྱས་དུས་ཙམ་པ་ད་དེ་ནས་གཞས་ཚིག་ལ་དམིགས་བསལ་གྱི་ཁྱད་ཆོས་ཟེར་ཡ་དེ་ད་ངའི་གི་བསམ་ཚུལ་རེད། ད་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་ཟེར་དུས་གཞས་ཚིག་ཟེར་ཡ་དེ་སྤྱིར་བཏང་སྙན་ངག་ཡིན་པ་གཞི་བཞག་རེད། ད་ཨ་ནི་སྨན་བླ་སྐྱབས་ལགས་ཀྱིས་གསུང་གི་འདུག་གཞས་ཚིག་ཟེར་ཡ་དེ་མ་ག་རེ་ཟེར་སྙན་ངག་ཡིན་པ་གཞི་བཞག་སྙན་ངག་ཡིན་པ་གཞི་བཞག་རེད། དེའི་སྒང་ལ་ད་ངའི་བསམ་ཚུལ་ལ་གོ་སླ་བོ་དགོས་རེད་བསམ་གི་འདུག་ར། གོ་སླ་བོ་དགོས་པ་གང་ཞིག་སྒང་ལ་ད་དུང་ག་རེ་དགོས་རེད་ཟེར་དུས་ཁོ་ཐ་སྙད་དེ་ཡང་སྤྱི་ཁྱབ་ཀྱི་ཐ་སྙད་ཡིན་པ། ད་ལྟ་སྤྱི་བཏང་ཟེར་གི་ཡོད་ད། ཡང་ཁོ་ཡུལ་ལུང་བྱེ་བྲག་རེ་རེ་ན་ལོགས་ཀ་ར་མ་གཏོགས་སྤྱི་ཁྱབ་ཀྱི་ཐ་སྙད་ཡིན་པ། དེ་ཡང་བརྡ་སྤྲོད་ཀྱི་རིག་གཞུང་དེ་མ་འགུལ་བའི་སྒང་ནས་འབྲི་ཐུབ་པ་དེ་དཔེ་ཨ་ནི་གལ་ཆེན་པོ་ཅིག་རེད། ད་སྙན་ཆ་དགོས་རེད་བསམ་འདུག་སྙན་ཆ་ཡོང་ཡ་དེ་ཁོ་ད་རྩོམ་ག་འདྲ་ཅིག་ན་ཁོ་དང་པོ་བྲིས་ན་ད་སྙན་ཆ་ཟེར་རྩ་བ་ཉིད་སླེབས་ཀྱི་མ་རེད། དཔེ་རི་མོ་ཅིག་བྲིས་ན་ཁོ་བྲི་གི་བྲི་གི་ལ་རི་མོ་དེ་མཛེས་པོ་འདུག་དང་མི་འདུག་ཟེར་དེ་སླེབས་ཀྱི་ར། ད་ག་ནང་གི་ཁོ་བྲིས་ནས་ད་གཞས་ཚིག་ག་ཚོད་100 200 300 ག་ཚོད་བྲིས་ད་ད་ལྟ་སློབ་སྦྱོང་ག་རེ་ཡིན་གཅིག་པ་ར་རེད། ཁོ་སྦྱང་ཚར་མང་པོ་བྱས་ན་མང་པོ་མང་པོ་ལག་ཆ་སླེབས་ཀྱི་ར། དེ་འདྲའི་བྱེད་དུས་ཙམ་པ་ལ་ད་དེ་འདྲའི་བྱས་ནས་མུ་མཐུད་ནས་འགྲོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ཨ་ནི་མ་གཞི་རྒན་ལགས་ད་ནམ་རྒྱུན་ང་ཚོ་གི་ཅིག་འདི་འདྲའི་གསུང་སྲོལ་ཡོད་ར། སྙན་ངག་དང་ད་ང་ཚོ་འདི་འདྲའི་བྲིས་ཡ་ལ་ཡ་ད་ཅིག་དུས་ཚོད་རྒྱས་བཅད་བཟོས་བྱས་འདིའི་ནང་ལོགས་བྲིས་ཤོག་ཟེར་མི་གཅིག་ལ་ཡ་ལས་ཀ་རེ་ཞིག་བསྐུར་བ་ཡིན་མིན་ན་ཁོ་ཡང་ཅིག་བྲིས་ཡ་ཁག་པོ་ཡོད་རེད་ཟེར་གི་འདུག་ད་ག་ནང་བཞིན་ད་གིན་རྒན་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན། ཅིག་གཞས་ཚིག་བྲིས་ཡ་དེ་ལས་སླ་པོ་མ་རེད་ཟེར་གི་འདུག་སོང་ཙང་ད་རྒན་ལགས་ཁྱེད་རང་གིས་གཞས་ཚིག་ཡག་པོ་ཅིག་བྲིས་ཡ་ལ་ཡང་ཅིག་ག་དུས་ཚོད་འདྲ་པོ་ག་ཚོད་ཙམ་འགོར་གི་འདུག་ཡང་ག་རེ་ཟེར་རེད། མི་གིས་ཡ་ཅིག་དུས་ཚོད་འདི་འདྲ་ཅིག་ནང་ལོགས་ཚར་བ་བྱས་ཤོག་ཨ་ཟེར་དེ་འདྲ་གསུང་དུས་ན་རྒན་ལགས་ཁྱེད་རང་དམིགས་བསལ་གྱི་ཅིག་གདོང་ལེན་གནང་དགོས་ཡ་འདྲ་ག་རེ་ཅིག་ཡོད་དགོས་ན། རེད་རེད། ད་ཨ་ནི་ད་ང་གཞས་ཚིག་ཅིག་དགོས་ཀྱི་ཡོད། དེ་ཉི་མ་འདི་འདྲ་ཅིག་ཚར་དགོས་ཀྱི་ལབ་ན། ད་རྩ་བའི་ཆ་ནས་ཡང་སོ་སོ་ལ་ཡིག་ཚད་འཁེལ་ཡ་དང་འདྲ་མི་འདྲ་མང་པོ་ཅིག་ད་ཅིག་ཚོགས་འགྲོ་ཡ་མང་པོ་ཅིག་ཡོད་ར། དེ་འདྲའི་གི་པ་བར་ནས་འགྲོ་དགོས་ཙམ་པ་ལ་ཏོག་ཙམ་ཅིག་དཀའ་ལས་འདུག་སྤྱིར་བཏང་ཡང་དུས་ཚོད་ཅིག་བཞག་བཞག་ཙམ་པ་ལ་ཏོག་ཙམ་དཀའ་ལས་འདུག་ཨ་ནི་ཁྱོད་རང་ག་དུས་ཐུབ་ཐུབ་བྲིས་ཤོག་ལབ་ན་ཡང་ཨ་ནི་ཚོར་བ་གང་སླེབས་པའི་སྒང་ནས་འགྲོ་དགོས་འདུག་ད་དཔེར་ན་ང་ཁ་ཐུག་རང་བྲིས་གཞས་ཚིག་བྲིས་དེ་ན་ངས་ཚིག་གི་ཁ་ཤས་བྲིས་བཞག་ར། ཡིན་ན་དེ་ཡག་པོ་ཡོང་ཟེར་དེ་ཁག་པོ་རེད། སྤྱིར་བཏང་གི་རྩོམ་རིག་སྐོར་དང་ལྷག་དོན་དུ་སྒྱུ་རྩལ་གྱི་རྩོམ་རིག་ཟེར་ཙམ་པ་ལ་ད་ཚོར་བ་གཏིང་ཟབ་ཟབ་བྲིས་ཏེ་ཚོར་བ་ག་དུས་གཏིང་ཟབ་ན་དེ་དུས་བྲིས་ཡ་དང་མཚན་གང་བྲིས་ཡ་དེ་གལ་ཆེན་པོ་རེད། ད་ངས་གཞས་ཚིག་དེ་མང་ཆེ་བ་མཚན་བྲིས་ཡོད་ར། མི་ཚང་མ་ཁུ་སིམ་པོ་ཆགས་ཚར་བའི་གཞུག་དེ་ལ་གཞས་ཚིག་རེ་བྲིས། གཞས་ཚིག་དེ་རང་ཉིད་གཅིག་པུ་ཡིན་ཙམ་པ་ལ་ཚར་མང་པོ་ཀློག་ཤུགས་ཆེན་པོ་སྐད་གདངས་ཡོད་པའི་སྒང་ནས་སོ་སོ་གི་སྐད་ཆེན་པོ་བསྒྲགས་ནས་ཀློག་ཡ་དེ་གལ་ཆེན་པོ་རེད་བསམ་འདུག་དེ་ཀློག་ན་ནི་ཚོར་ཤུགས་ཆེན་པོ་སླེབས་དགོས་ར། དེ་འདྲ་བྱས་ནས་ཐ་སྙད་བདེ་བོ་མེད་ན་ཡང་ཐ་སྙད་བརྗེ་བོ་བརྒྱབ། ད་དེ་འདྲ་བྱས་མར་ད་ངས་གཞས་ཚིག་རྦད་དེ་ཕུན་སུམ་ཚོགས་པ་བྲིས་ཤེས་ཀྱི་མེད། ད་དངོས་གནས་ལ་ད་ང་རང་གི་བྲིས་པའི་ཉམས་མྱོང་གི་སྒང་ནས་དེ་འདྲ་བྱས་ནས་འགྲོ་ན་གལ་ཆེན་པོ་རེད་བསམ་འདུག་ད་སྤྱིར་བཏང་ང་ཚོའི་ནམ་རྒྱུན་གྱི་གཞས་ཚིག་ཟེར་ཡ་དེ་ད་གང་ལྟར་ནུས་པ་ཆེན་པོ་ཞེ་པོ་ཅིག་རེད་པ། ག་སོ་རེད། གཞས་ཚིག་བརྒྱུད་ནས་རྒྱལ་ཁབ་ལ་ཡ་གསར་བརྗེ་ཡོང་ཡ། ད་ག་ནང་བཞིན་ཆབ་སྲིད་མགོ་རྟིང་སློག་ཡ། ད་ག་ནང་བཞིན་ད་ཅིག་སྤྱི་ཚོགས་ལ་ཁ་ལོ་བསྒྱུར་ཡ་ལ་སོགས་པ་དེ་འདྲའི་གི་ད་ཅིག་གཞས་ཚིག་ཐོག་ནས་བྱུང་གི་ཡོད་དུས་ཙམ་པ། ཨ་ནི་ད་ཅིག་གཞས་ཚིག་འབྲི་མཁན་ཚོའི་ནང་ལོགས་ལ་ཡང་དམིགས་བསལ་གོ་བསྡུར་འདྲ་ག་རེ་བྱུང་ཡོད་ན། གཞས་ཚིག་འབྲི་མཁན་ད་རྩ་བའི་ཆ་ནས་སྤྱིར་བཏང་གི་ད་གཞས་ཚིག་འབྲི་མཁན་ཡག་ག་དེ་ཚོ་མང་ཆེ་བ་བོད་ནང་ལོགས་ལ་བཞུགས་ཡོད་ར། བྱས་དུས་ཙམ་པ་ལ་ད་རྣམ་པ་ཚོ་དང་བར་དུ་ཅིག་བགྲོ་གླེང་བྱས་ད་དེ་འདྲའི་གི་གོ་སྐབས་ཟེར་དེ་ཞེ་དྲག་ཡོང་གི་མི་འདུག་ར། དེ་ཁག་པོ་ཅིག་འདུག་ལྷག་དོན་དུ་ད་གདན་ས་བཀའ་འདྲི་འདི་དེ་ཚོ་སྟབས་བདེ་བོ་མི་འདུག་དེ་འདྲ་བྱས་དུས་ཙམ་པ་ལ་ད་ཕྱི་ནང་བཞུགས་པའི་གི་ཡང་ཁ་ཤས་ཅིག་ཡོད་རེད་ར། ད་ཡིན་ན་ཡང་སྤྱིར་བཏང་གི་ད་ང་ཚོ་གི་གཞས་ཚིག་གི་ཅིག་ཆབ་སྲིད་ཡིན་པ་ཡིན་ན་རེད། མི་རིགས་ཀྱི་བདེ་སྡུག་ཡིན་པ་ཡིན་ན་ད་དེ་ཚོ་དཔེ་དེ་མཚོན་ཐུབ་ཡ་ཅིག་ཡོང་དགོས་ཀྱི་ཡོད་ར། དེ་ཡོང་ཡ་ལ་ཡང་གཞས་པ་ལ་རག་ཅིག་ལས་ཀྱི་འདུག་དངོས་གནས། ག་རེ་རེད་ཟེར་ན་ད་སོ་སོ་གིས་བྲིས་བཞག་རྒྱུ་དེ་ཡང་ཅིག་ཐ་སྙད་འཇམ་པོ་དང་གོ་མི་བདེ་བ་དེ་འདྲ་ཡོད་ན་གཞས་པ་དེ་ལ་ཚོར་བ་སླེབས་ཀྱི་མི་འདུག་གཞས་པ་དེ་ལ་ཚོར་བ་མེད་ན་གཞས་པ་དེ་ཡང་ལེན་ཐུབ་ཀྱི་མི་འདུག་དེ་འདྲ་བྱས་ཏེ་ཡང་ཅིག་མི་རིགས་ཀྱི་འདུ་ཤེས་འཛིན་སྟངས་ཀྱི་ཆ་ནས་ཡིན་པ་ཡིན་ན་རེད། ཤ་ཞེན་གྱི་ཆ་ནས་ཡིན་པ་ཡིན་ན་རེད། ཅིག་སློབ་སྦྱོང་གི་ཆ་ནས་ཡིན་པ་ཡིན་ན་རེད། དེ་འདྲའི་ཅིག་ལ་ད་སྤྱིར་བཏང་གི་གཞས་པ་གཞས་མ་དེ་ལ་གཞས་ཚིག་གི་ནང་དོན་གང་ཡོད་པ་དེ་ཕར་ཕྱོགས་དེ་ཧ་གོ། དེ་ནས་སོ་སོ་རང་གིས་བྲིས་པ་ནང་བཞིན་བྱས་ནས་ལེན་ཐུབ་པ་ཡིན་ན། དམིགས་བསལ་གྱི་ཚོར་བ་ཅིག་ཡོད་ར། དམིགས་བསལ་ཚོར་བ་ག་ཚོད་ཡོད་ན་དེ་ཚོ་གི་སྤྱི་ཚོགས་དེ་ཅིག་འགུལ་ཤུགས་ཆེན་པོ་སླེབས་ཀྱི་ར། དེ་འདྲའི་ཅིག་དེ་ད་སོ་སོ་གི་ཆབ་སྲིད་ཀྱི་སྐོར་ནས་ཡིན་པ་ཡིན་ན་སྐད་ཡིག་ད་ག་འདྲ་ཅིག་སྒང་ནས་བྲིས་བསམ་ན་ཡང་། གཞས་པ་གཞས་མ་དེ་འདྲའི་འབྲི་རོགས་བྱེད་ལབ་མཁན་དང་ཚོར་ཤུགས་ཡོད་རྒྱུ་དེ་འདྲའི་མེད་པ་ཡིན་ན་དམིགས་བསལ་གྱི་དེ་འདྲའི་འགྲོ་ཡ་དེ་ཏོག་ཙམ་ཁག་པོ་འགྲོ་རེད་ཤག་ལགས། ད་ང་ཚོ་དུས་ཚོད་རྐྱེན་པས་བཀའ་འདྲི་མཐའ་མ་ཞུ་ཆོག་ཅིག་ཨ་ནི་ད་སྤྱིར་བཏང་ང་ཚོ་གི་གཞས་ཚིག་དེ་འདྲའི་གི་ཐོག་ནས་ད་ཅིག་མིའི་སེམས་ཁམས་རེད། སྤྱི་ཚོགས་དང་དེ་འདྲའི་ཤུགས་རྐྱེན་ཐེབས་དེ་འདྲ་ཡོང་གི་འདུག་ཡོང་གི་རེད་པ། ད་སོང་ཙང་རྒན་ལགས་ཁྱེད་རང་གིས་ད་ཅིག་བརྩམས་གནང་བའི་གཞས་ཚིག་དེ་འདྲའི་གི་ཐོག་ནས་མིའི་སེམས་ཁམས་རེད། ད་ག་ནང་བཞིན་སྤྱི་ཚོགས་ལ་ཡང་ཅིག་ཤུགས་རྐྱེན་ཐེབས་པ་དེ་འདྲའི་གི་ག་ཅིག་གཟིགས་ཀྱི་ཡོད་ན་རྒན་ལགས། ཤུགས་རྐྱེན་ཐེབས་ཡ། ད་ལྟའི་སྤྱིར་བཏང་གི་ཁོ་མིའི་གི་སྤྱི་ཚོགས་ཀྱི་སེམས་ཁམས་ཀྱི་སྒང་ནས་གི་སེམས་ཁམས་མཚོན་བྱེད་སྒང་ནས་འབྲི་གི་ཡོད་དེ། རྩ་བའི་ཆ་ནས་ཨ་ནི་ག་རེ་ཟེར་དགོས་རེད། ཅིག་ཤུགས་རྐྱེན་ཐེབས་སྲིད་གི་ར། ཡིན་ན་ད་ངས་གཞས་ཚིག་འདི་བྲིས་ནས་གི་འདི་འདྲ་བྱས་ནས་ཅིག་ཤུགས་རྐྱེན་ཐེབས་སོང་བསམ་སོང་དེ་འདྲ་ཞེ་དྲག་དམིགས་བསལ་མི་འདུག་ལགས་སོ། ཨ་ནི་རྒན་ལགས་ང་ཚོ་དེ་ལ་ཡ་ཁ་སང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་དུས་ཚོད་བཏང་གནང་བ་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ། སླར་ཡང་ང་ཚོའི་ལེ་ཚན་རྗེས་མའི་ནང་མཇལ་ཡོང་།